ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་ད་ཡང་སྐུ་ཁམས་བཟང་། ཨ་ནི་དེ་རིང་འདི་རུ་ངས་ཡི་ཀོ་སྤོ་གི་གནད་དོན་ག་རེ་ཐོག་ལ་སྐད་ཆ་བཤད་རྒྱུ་ཡིན་ཟེར་ན། ད་ཕྱི་ཟླ་3པའི་གི་ཚེས་པ་11ཉིན་མོ་ལ་ཨ་ནི་ཡུ་རོབ་ལྷན་ཚོགས། European Commission ལོ་ར་དེའི་གི་ཨ་ནི་གསར་འགོད་གསལ་བསྒྲགས་ཅིག་གནང་ཡོད་རེད། དེ་འདི་ཙམ་པ་ཨ་ནི་གསར་འགོད་གསལ་བསྒྲགས་དེ་ག་རེ་སྐོར་ལ་ཡིན་མིན་དང་ཨ་ནི་དེའི་གནང་དགོས་པའི་དགོས་པ་རྒྱུ་མཚན། དེ་ནས་དེའི་ནང་ལོགས་ཀྱི་ད་ནང་དོན་དེ་ག་རེ་ག་རེ་ཡིན་མིན་ཟེར་ཡ་བརྗོད་ར་བ་འོ་དེའི་ཐོག་ལ་ཞུ་རྒྱུ་ཡིན། དེ་ནས་རྣམ་པ་ལྷན་རྒྱས་ཚང་མ་གི་ད་མཁྱེན་གསལ་ལྟར་རེད། ཨ་ནི་ར་ཤི་ཡ་དང་ཡུ་ཁུ་རེན་གྱི་བར་རུ་ལས་ཛ་དྲག་གི་དམག་འཁྲུག་དོན་རྐྱེན་དེ་ཡིན་ན་ཨ་ནི་ད་རུང་ཞི་འཇགས་རུ་མི་འགྲོ་བ་ཉིན་རེ་ཉིན་རེ་ད་ཇེ་སྡུག་ཏུ་འགྲོ་བཞིན་པ་དེ་འདྲ་ཅིག་ཆགས་ཀྱི་ཡོད་པ་དང་། ཨ་ནི་ཡུ་རོབ་མཐུན་ཚོགས་རྒྱལ་ཁབ་གཙོས་པའི་གི་ཨ་རི་རེད། དེ་ནི་ནུབ་ཕྱོགས་རྒྱལ་ཁབ་མང་པོ་གི་ར་ཤི་ཡ་གི་དེ་འདྲའི་གི་ད་རྒྱལ་སྤྱི་གི་ཁྲིམས་འགལ་བྱ་སྤྱོད་ལ་བརྟེན་ནས་ཨ་ནི་གི་རྒྱལ་སྤྱི་གི་ཁྲིམས་འགལ་གི་ཁྲིམས་ཆད་ཉེས་གཅོད་དེ་འདྲ་བཏང་ཡོད་པ་ཡིན་ན་ཀྱང་ཨ་ནི་དེ་ལ་ལྟོས་མེད་ཀྱི་ཐོག་ནས་ཨ་ནི་ར་ཤི་ཡ་གི་དམག་དཔུང་དེ་ཨ་ནི་སྔར་ལས་སྡུག་ཚད་ཟིན་ན་མི་འདུག་དེ་འདྲའི་ཡུ་ཁུ་རེན་ལ་ད་བཙན་འཛུལ་བྱེད་བཞིན་པ་དེ་འདྲ་ཅིག་ཆགས་བསྡད་ཡོད་རེད་བ། དེ་འདི་ཙམ་པ་ད་ཕྱི་ཟླ་3པའི་གི་ཚེས་པ་11ཉིན་མོ་དེ་ལ་ཨ་ནི་ཡུ་རོབ་མཐུན་ཚོགས་རྒྱལ་ཁབ་ཀྱི་ད་ཚོགས་མི་རྣམ་པ་ཚོ་ཛ་དྲག་གི་ཚོགས་འདུ་ཅིག་བསྐོངས་ཡོད་རེད། དེ་བསྐོངས་ནོ་ཨ་ནི་ད་དེ་བསྐོངས་ཚར་ནས་ཨ་ནི་ད་དེ་གི་རྗེས་ལ་ཨ་ནི་ད་ལྟ་གི་ཡུ་རོབ་ལྷན་ཚོགས་ཟེར་ཡ་ཡོད་ར། European Commission ལོ་ཡ། དེའི་གི་ཨ་ནི་ཚོགས་འདུ་དེ་ཚོགས་ནས་དེ་ནང་ལོགས་ལས་ཨ་ནི་གྲོས་འཆར་ག་རེ་བྱུང་ཡོད་མེད། ཨ་ནི་གྲོས་འཆར་ནང་ལོགས་ཀྱི་ནང་དོན་འདྲ་མ་སོང་ན་དེ་ག་རེ་ག་རེ་ཡིན་མེད། ཨ་ནི་གཏན་འབེབས་ག་རེ་བྱས་ཡོད་མེད་ཟེར་ཡ་ཡོད་ར་བ། དེ་གི་གནད་དོན་དང་འབྲེལ་བའི་ཐོག་ནས་རེད། ད་ཤེས་དགོས་ཡ་གཅིག་དེ་ག་རེ་ཟེར་ན་ད་ལྟ་ཡུ་རོབ་ལྷན་ཚོགས་ལོ་ཡ་དེ། European Commission ལོ་ཡ་དེ་ཨ་ནི་ད་ཡུ་རོབ་མཐུན་ཚོགས་རྒྱལ་ཁབ་ནང་ལོགས་ཀྱི་ཨ་ནི་ཆེས་དབང་ཚད་མཐོ་བའི་གི་ཐག་གཅོད་རང་བཞིན་ལྡན་པའི་གི་འཛིན་སྐྱོང་ཅིག་ཆགས་བསྡད་ཡོད་རེད་ད། དེ་ལ་ད་དབྱིན་ཇིའི་ནང་ནས་ལབ་པ་ཡིན་ན་ཅིག་Executive Branch of European Union ལོ་ཡ་དེ་ཆགས་བསྡད་ཡོད་རེད། དེ་ཡིན་ཙམ་པ་ད་ད་ལྟ་གི་ཡུ་རོབ་ལྷན་ཚོགས་དེ་འདྲ་ཡིན་ན་1958ལོ་ལས་དུས་སུ་དབུ་བརྙེས་ཡོད་པ་དང་ཨ་ནི་ད་ལྟ་ཡིན་ན་དེ་ལ་ཚོགས་མི་27ཡོད་པ། ཨ་ནི་དེ་ཚོ་ཚང་མ་སྟངས་འཛིན་བྱེད་མཁན་དེ་ཁོ་རང་ཁོ་རང་ཚོ་ནང་ལོགས་ལ་སྲིད་འཛིན་ཅིག་ཡོད་བསྡད་པ་དུས་སུ་ཅི་ནས་ཆགས་ཡོད་རེད། དེ་ཡིན་དུས་ཙམ་པ་ཨ་ནི་ད་ལྟ་གི་European Commission ལོ་ཡ་དེ་ཡུ་རོབ་ལྷན་ཚོགས་ལོ་ཡ་དེ་ཡུ་རོབ་མཐུན་ཚོགས་རྒྱལ་ཁབ་ནང་ལོགས་ནས་ཨ་ནི་ཆེས་དབང་ཚད་མཐོ་བའི་གི་ཨ་ནི་ཐག་གཅོད་རང་བཞིན་ལྡན་པའི་གི་འཛིན་སྐྱོང་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ད་ཕྱི་ཟླ་3པའི་གི་ཚེས་པ་11ཉིན་མོ་ལ་ཨ་ནི་ད་ལྟ་ཡུ་རོབ་ལྷན་ཚོགས་ཀྱི་སྲིད་འཛིན་མཆོག་གིས་མ་གསར་འགོད་གསལ་བསྒྲགས་ཅིག་གནང་ཡོད་རེད། དེ་གསར་འགོད་གསལ་བསྒྲགས་དེ་ག་རེ་གནང་ཡོད་རེད་ཟེར་ན་ཨ་ནི་ད་དེ་སྔོན་ལ་ཁོང་ཚོ་ཛ་དྲག་གི་ཚོགས་འདུ་ཅིག་ཚོགས་ནས་ཡུ་རོབ་མཐུན་ཚོགས་རྒྱལ་ཁབ་ཚོགས་མི་རྣམ་པ་ཚོ་དེ་ཚོགས་ནས་ཨ་ནི་དེའི་ནང་ལོགས་ལ་གྲོས་འཆར་ཅིག་བཏོན་ཡོད་རེད། གྲོས་འཆར་དེ་ག་རེ་རེད་ཟེར་ན་ད་ལོ་5གི་ནང་ཁུལ་ལ་ཨ་ནི་ཡུ་རོབ་མཐུན་ཚོགས་རྒྱལ་ཁབ་གཙོས་པའི་གི་དེ་ནས་ཡུ་རོབ་ཁུལ་གྱི་ད་ཅིག་ར་ཤི་ཡ་གི་ད་ལྟ་གི་ཅིག་ནང་འདྲེན་གྱི་ད་རྡོ་སྣུམ་རེད། རྡོ་སོལ་རེད། ཨ་ནི་ད་སྣུམ་རིགས་རེད། ད་དེ་ཚོ་ཚང་མ་ཅིག་ཅི་ཡང་ནང་འདྲེན་མི་བྱེད་ཡ། ད་དེ་ཡོངས་སུ་རྫོགས་པ་བཀག་སྡོམ་བྱེད་ཡ། དེ་འདྲའི་སྒང་ལ་གྲོས་འཆར་ཅིག་བྱུང་ཡོད་རེད། དེ་འདི་ཙམ་པ་ཨ་ནི་ད་རེས་ཡུ་རོབ། European Commission ཡུ་རོབ་ལྷན་ཚོགས་ཀྱི་སྲིད་འཛིན་གྱི་གསལ་བསྒྲགས་ག་རེ་སྤེལ་ཡོད་རེད་ཟེར་ན། ཨ་ནི་ད་དེ་དེ་སྔོན་ཛ་དྲག་གི་ཚོགས་འདུ་དེ་འདྲ་ཅིག་ཚོགས་ནས་ཡུ་རོབ་མཐུན་ཚོགས་རྒྱལ་ཁབ་ཀྱི་ཚོགས་མི་ནང་ཁུལ་ལ། ཨ་ནི་དེ་ནང་ལོགས་ལས་ད་ཡུ་རོབ་མཐུན་ཚོགས་རྒྱལ་ཁབ་ཀྱི་ནང་ཁུལ་གྱི་འགོ་ཁྲིད་རྣམ་པ་ཚོ་བར་ལ་མོས་མཐུན་ག་རེ་བྱུང་རེད་ཟེར་ན། ཨ་ནི་ཟླ་བ་2ཙམ་རིང་ལ་ཨ་ནི་ད་ལྟ་གི་ཁོང་ཚོ་ར་ཤི་ཡ་ལ་ཁ་གཏད་བཅག་ཡ་མིན་ཟེར་ན་མི་འདུག་དེ་འདྲའི་གི་ཆེད་དུ་གྲོས་འཆར་དེ་ཨ་ནི་ཟླ་བ་2ནང་ལོགས་ལ་དེ་ཞིབ་འཇུག་བྱས་ནས་དེ་རྒྱ་ཆེ་རུ་བཟོ་དགོས་ཡ་དང་། ག་རེ་གནང་དགོས་ཡ་དེ་འདྲ་བྱས་ནས་ཨ་ནི་ཕྱི་ཟླ་5པའི་གི་ཟླ་ཕྱེད་ནང་ལོགས་ལ་ཨ་ནི་ད་ལྟ་གྲོས་འཆར་བཏོན་པ་དེ་ཡོངས་སུ་མ་འདུག་ཟེར་ད་ལས་སྒྲུབ་ཡོང་ཡ་ལ་འདུག་ཟེར་གྱི་ནས་གསར་འགོད་གསལ་བསྒྲགས་ཅིག་གནང་ཡོད་རེད། དེ་འདི་ཙམ་པ་གང་ལྟར་ཀྱི་ད་ལྟ་གི་གསར་འགོད་གསལ་བསྒྲགས་དེ་གི་ནང་དོན་སྙིང་པོ་འདྲ་དེ་ག་རེ་རེད་ཟེར་ན་ཨ་ནི་ད་ར་ཤི་ཡ་གི་དེ་འདྲའི་གི་ཀྱི་རྒྱལ་སྤྱི་གི་ཁྲིམས་འགལ་བྱ་སྤྱོད་ལ་བརྟེན་ནས་ཨ་ནི་ཀྱི་ཡུ་རོབ་མཐུན་ཚོགས་རྒྱལ་ཁབ་རེད། ཨ་རི་རེད། ནུབ་ཕྱོགས་རྒྱལ་ཁབ་མང་པོ་གི་ཀྱི་ར་ཤི་ཡ་ལ་རྒྱལ་སྤྱི་ཁྲིམས་འགལ་གྱི་བྱ་སྤྱོད་བྱས་པ་ལ་བརྟེན་ནས་ར་ཤི་ཡ་གི་ཨ་ནི་ར་ཤི་ཡ་ལ་ད་རྒྱལ་སྤྱི་གི་ཁྲིམས་ཆད་ཉེས་པ་ཆེན་པོ་བཏང་ཡོད་རེད་བ། ཡིན་ན་ཡང་ད་དེ་ཚོར་ལྟོས་མེད་ཀྱི་ཐོག་ནས་ད་རུང་ཀྱི་ ཡུ་ཁུ་རེན་ནང་ལོགས་ལ་དྲག་པོའི་བཙན་རྒོལ་ཟེར་ན་མི་འདུག་བཙན་འཛུལ་དེ་ད་ཤུགས་ཆེ་རུ་ནས་ཆེ་རུ་འདུག་ཟེར་གྱི་འགྲོ་གི་ཡོད་རེད། དེ་འདྲ་ཙམ་པ་ནི་སྔོན་མ་ངས་བརྙན་ཐུང་གཅིག་ནང་བཤད་ཡོད་རེད། ད་ལྟ་གི་ར་ཤི་ཡ་གི་དམིགས་བསལ་གྱི་རྡོ་སྣུམ་དང་ཨ་ནི་ཅིག་རླངས་རྫས་རེད། དེ་ནས་ཅིག་རྡོ་སོལ་རེད། ད་དེ་ཚོ་ཡིན་ན་ཧ་ལས་པ་གི་ཤུགས་ཆེན་པོ་ཡུ་རོབ་ནང་ལོགས་ལ་ནང་འདྲེན་བྱེད་ཀྱི་ཡོད་པ། ཨ་ནི་ཡུ་རོབ་རྒྱལ་ཁབ་ཧ་ལས་པ་མང་པོ་གི་དེ་ལ་བརྟེན་ཏེ་ཡོད་པ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ཡིན་ན་ཡང་ད་ར་ཤི་ཡ་ལ་ཅིག་དེ་མ་ཡིན་པ་གི་རྒྱལ་སྤྱི་གི་ཁྲིམས་འགལ་བྱས་པ་ལ་བརྟེན་ནས་ཅིག་རྒྱལ་སྤྱི་གི་ཁྲིམས་ཆད་དེ་འདྲ་བཏང་ཡོད་རེད་དེ། དེ་ལ་ལྟོས་མེད་ཀྱི་ཐོག་ནས་ད་ར་ཤི་ཡ་གི་ཅིག་ཡུ་ཁུ་རེན་ནང་ལོགས་དྲག་པོའི་བཙན་འཛུལ་དེ་སྔར་ལས་ཆེ་ཙམ་འདུག་ཅེས་བཤད་ཀྱིན་པ་རེད། དེ་ཡིན་དུས་ཙམ་པ་ནི་ད་རེས་ཡུ་རོབ་མཐུན་ཚོགས་རྒྱལ་ཁབ་ངོས་ནས་ཨ་ནི་གྲོས་འཆར་འདི་འདྲ་ཅིག་བཏོན་ནས་ལོ་5་རིང་ལ་ཨ་ནི་ད་ཡུ་རོབ་རྒྱལ་ཁབ་ངོས་ནས་ར་ཤི་ཡ་གི་ནང་འདྲེན་གྱི་ད་རྡོ་སྣུམ་ཡིན་ན་རེད། རླངས་རྫས་ཡིན་ན་རེད། དེ་ནས་རྡོ་སོལ་ཡིན་ན་རེད། ད་དེ་ཚོ་དབྱིན་ཇིའི་ནང་ལ་ཡིན་ན་ཁོ་natural gas ལབ་ཡ་འདྲ་དང་། དེ་ནས་natural oil, natural coal ལབ་ཡ་ཡོད་རེད་བ། ད་དེ་ཚོ་ཆགས་བསྡད་ཡོད་རེད། དེ་འདྲ་ཙམ་པ་ད་དེ་ཚོ་ཡོངས་སུ་ཨ་ནི་བཀག་སྡོམ་བྱེད་ཡ། ཨ་ནི་དེ་ལས་དཔག་པའི་གི་ཨ་ནི་ཁོང་ཚོ་སོ་སོ་གི་རྒྱལ་ཁབ་ངོས་ནས་ཀྱི་དེ་ཚོ་གི་ད་ཀྱི་བཟོ་གྲྭ་ཟེར་ན་མི་འདུག་དེ་ཚོ་ཡར་གཏོང་ཡ་དང་ཨ་ནི་དེ་ཚོ་ད་ཀྱི་རྡོ་སྣུམ་དང་ད་ལྟ་གི་རྡོ་སོལ་རླངས་རྫས་རིགས་དེ་གི་ད་ཚད་གཞི་གྲངས་ཀ་ན་མ་སོང་ན་མང་རུ་བཏོན་ཡ། དེ་ཡི་དུས་ཚོད་མགྱོགས་པ་ཅིག་ནང་བཏོན་ཐུབ་ཡ་དེ་འདྲ་གི་ནུས་པ་ཅིག་བཏོན་ནས་ཨ་ནི་དེ་ད་ར་ཤི་ཡ་ནས་ནང་འདྲེན་བྱས་པ་དེ་ཚོ་ཡོངས་སུ་བཀག་སྡོམ་བྱེད་ཡ་ལ་འདུག་ཟེར་ད་གསར་འགོད་གསལ་བསྒྲགས་ཅིག་གནང་ཡོད་རེད། ད་ར་ཤི་ཡ་ནས་ད་ལྟ་གི་ནང་འདྲེན་བྱས་པའི་གི་ཅིག་རང་བྱུང་གི་སྣུམ་རེད། དེ་ནས་རླངས་རྫས་རེད། དེ་ནས་རྡོ་སོལ་དེ་ཚོར་ཆ་མཚོན་པ་ཡིན་ན་ད་ལྟ་ཀྱི་ཡུ་རོབ་རྒྱལ་ཁབ་ནང་ནས་ཀྱི་ནང་འདྲེན་ཤུགས་ཆེ་ཤོས་གནང་ས་ཅིག་ག་བ་ཆགས་བསྡད་ཡོད་རེད་ཟེར་ན་འཇར་མ་ནི་དེ་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ཨ་ནི་ད་ལྟ་གི་ར་ཤི་ཡ་ནས་ཚུར་དམིགས་བསལ་གྱི་རང་བྱུང་གི་རླངས་རྫས་natural gas ལབ་ར། ད་དེ་ཚོ་འདྲ་ཡིན་ན་ཅིག་རྒྱལ་ཁབ་གཅིག་ནས་གཅིག་འདྲེན་དགོས་དུས་དེ་ཚོ་ཚང་མ་ད་ས་འོག་དེ་འདྲ་མཚོ་འོག་དེ་འདྲ་ལས་ད་ང་ཚོ་གི་ཅིག་ལྕགས་མདོང་ཆེན་པོ་དེ་འདྲ་རེད་ལབ་དགོས་རེད་བ། ད་ང་ཚོ་གི་དབྱིན་ཇི་ནང་ལོགས་ཡིན་ན་pipeline ལབ་འདུག་དེ་བཟོ་གི་ཡོད་རེད། ད་དེ་ཚོ་ཚང་མ་རྒྱལ་ཁབ་གཅིག་ནས་གཅིག་བརྒྱུད་ནས་ཁོ་ཕར་ཚུར་ཕྱི་འབྲེལ་དང་ནང་འདྲེན་བྱེད་གི་འདུག་དེ་ཚོ་བྱེད་གི་ཡོད་རེད། མ་གཏོགས་པའི་གི་ཨ་ནི་རླངས་རྫས་དེ་ཚོ་ཨ་འདྲ་ཟེར་ནས་ཁོའི་ཆུ་ནང་བཞིན་གྱི་དཀྱིལ་ན་བླུགས་ཁོ་ཡ་ཟེར་དེ་ནི་དཔེ་ཁག་པོ་རེད་བ། དེ་ནི་ཁ་ཤས་སོང་ན་དེ་དེ་བས་ཀྱང་ཡོང་གི་མ་རེད། དེ་ཚོ་ཚང་མ་འཐོར་འགྲོ་གི་རེད་བ། དེ་ཡིན་དུས་ཙམ་པ་ཨ་ནི་ད་ལྟ་ར་ཤི་ཡ་ནས་ཕར་ཡུ་རོབ་རྒྱལ་ཁབ་ནང་དེ་འདྲ་གི་རང་བྱུང་གི་མཐུན་རྐྱེན་དེ་འདྲ་ཕར་ནང་འདྲེན་བྱེད་ཡ་ལ་ཨ་ནི་ད་བརྒྱུད་ལམ་ཆེན་པོ་གཉིས་འདྲ་ཡོད་དུ་ཡོད་རེད། བརྒྱུད་ལམ་ཆེན་པོ་གཉིས་དེ་ག་རེ་ཟེར་ན་ཨ་ནི་Nord Stream 1 pipeline, Nord Stream 2 pipeline ལབ་ཡ་གཉིས་ཡོད་རེད། ད་དེ་གཉིས་ཡིན་ན་ཨ་ནི་རང་བྱུང་གི་མཐུན་རྐྱེན་དམིགས་བསལ་གྱི་རླངས་རྫས་natural gas ལབ་ཡ་ཅིག་ཡོད་རེད། འོ་ད་དེ་ར་ཤི་ཡ་ནས་ཕར་ཡུ་རོབ་རྒྱལ་ཁབ་ནང་འདྲེན་བྱེད་ཡ་གི་ཆེས་ཆེ་བའི་གི་ད་བརྒྱུད་ལམ་གཉིས་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ཨ་ནི་ར་ཤི་ཡ་གི་ཕྱི་སྲིད་བློན་ཆེན་དེ་གི་ཡིན་ན་ཨ་ནི་ཀྱི་དེ་ཚོ་བཀག་སྡོམ་བྱེད་ཡ། ཨ་ནི་དམིགས་བསལ་གྱི་འཇར་མ་ནི་ནང་ལ་དེ་ཤུགས་ཆེན་པོ་ནང་འདྲེན་བྱེད་ཀྱི་ཡོད་པ་དང་། ཨ་ནི་འཇར་མ་ནི་གི་རྒྱལ་ས་བྷར་ལིན་ལ་ཡང་དེ་ནི་གཙོས་པའི་གི་ཨ་ནི་དེ་མ་ཡིན་པ་གི་ད་ལྟ་Nord Stream pipeline ལ་ཡང་དེ་ཚོ་ཚང་མ་ཁོང་ཚོ་གི་ཀྱི་ཡོངས་སུ་བཀག་སྡོམ་བྱེད་ཡ་གི་དེ་འདྲ་གི་འཇིགས་སྐུལ་ཤུགས་ཆེན་པོ་ཅིག་གནང་གི་ཡོད་རེད། ཡིན་ནའི་དེ་ལ་མ་ལྟོས་པ་ད་རེས་ཡུ་རོབ་མཐུན་ཚོགས་རྒྱལ་ཁབ་ངོས་ནས་ལོ་5་ལ་ཨ་ནི་གྲོས་འཆར་ཅིག་བཞག་ནས་ད་གྲོས་འཆར་དེ་ཡ་ཡོངས་སུ་ཅིག་གྲོས་ཚོགས་ནང་འགྲོ་ཚར་བ་དང་། ཨ་ནི་དེའི་ནང་ལོགས་ལ་ཀྱི་ཡུ་རོབ་མཐུན་ཚོགས་རྒྱལ་ཁབ་ཀྱི་འགོ་ཁྲིད་ད་ཚང་མ་ཟེར་ན་མི་འདུག་ཚང་མ་གི་མོས་མཐུན་བྱུང་ནས་དེ་གྲོས་འཆར་དེ་དུས་སུ་བཟོས་བཞག་པ། ད་དེ་ལས་ལྷག་ཡང་ག་རེ་བཟོ་བཅོས་བྱེད་དགོས་འདུག་ག་རེ་གནང་གི་འདུག་ཟེར་ཡ་དེའི་གི་ད་ལྟ་གི་ཟླ་བ་2་ཙམ་ནང་ལོགས་དེ་འདྲ་ཅིག་འགྲོ་གི་ཡོད་ཟེར་གི་ཡོད་རེད། དེ་ཟླ་བ་2་ཙམ་གི་རྗེས་ལ་ཕྱི་ཟླ་5་པའི་གི་ཚེས་པ་ཨ་ནི་དཀྱིལ་མ་དེ་འདྲ་ལ་ཨ་ནི་དེའི་གྲོས་འཆར་དེ་ཡོངས་སུ་རྫོགས་ཚར་ནས་ཨ་ནི་དུས་སུ་མ་ད་གསར་འགོད་གསལ་བསྒྲགས་གནང་བ་ཡིན་ཟེར། གང་ལྟར་གྱི་གྲོས་འཆར་དེ་དུས་སུ་ཐག་གཅོད་ཟིན་པ་དང་ལོ་5་ནང་ལོགས་ལ་ཨ་ནི་ཡུ་རོབ་མཐུན་ཚོགས་རྒྱལ་ཁབ་ངོས་ནས་ད་རེས་ཀྱི་གྲོས་འཆར་གི་ཐག་གཅོད་བྱུང་བ་གཅིག་ག་རེ་ཟེར་ན་ལོ་5་ནང་ལོགས་ལ་ཨ་ནི་ར་ཤི་ཡ་གི་ནང་འདྲེན་གི་རང་བྱུང་གི་སྣུམ་ཡིན་ན་རེད། ཨ་ནི་རླངས་རྫས་ཡིན་ན་རེད། ཨ་ནི་རྡོ་སོལ་ཡིན་ན་རེད། དེ་འདྲའི་རིགས་གང་ཡང་ཨ་ནི་ཁོང་ཚོ་ནང་ནང་འདྲེན་མི་བྱེད་ཡ། དེའི་བཀག་སྡོམ་དེ་ལོ་5་གི་ནང་ཚུད་ལ་གྲོས་འཆར་དེ་བཏོན་ཡོད་པ། འོ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ད་ལྟ་གི་ར་ཤི་ཡ་ནས་བཏོན་པའི་གི་ད་ཀྱི་རང་བྱུང་གི་ ནང་འདྲེན་དེ་ཚོ་ལ་ཆ་མཚོན་པ་ཡིན་ན། ཡུ་རོབ་རྒྱལ་ཁབ་ནང་ལ་ཧ་ལས་པ་ཤུགས་ཆེན་པོ་ཅིག་རེད་ཟེར་ངས་སྔོན་མ་བརྙན་ཐུང་ལབ་ཡོད་ར། ད་ཤུགས་ཆེན་པོ་ཡིན་ལུགས་ཡིན་སྟངས་དེ་ག་འདྲ་ཟེར་ན། དཔེར་ན་རང་བྱུང་གི་རླངས་རྫས་ཅིག་ཡོད་ར། Natural Gas ལབ་ཡ་དེ་འདྲ་ཡིན་ན་བརྒྱ་ཆ་40ཙམ་ཅིག་ད་ལྟ་ཡུ་རོབ་རྒྱལ་ཁབ་དེ་ཚོ་གི་ར་ཤི་ཡ་གི་ནང་འདྲེན་དེ་ལ་བརྟེན་བསྡད་ཡོད་རེད། དེ་ནས་དེ་བཞིན་གྱི་ཨ་ནི་བརྒྱ་ཆ་27ཙམ་གྱི་ཨ་ནི་རང་བྱུང་གི་སྣུམ་ཅིག་ཡོད་ར། Natural Oil། དེ་ཨ་ནི་ར་ཤི་ཡ་ནས་ད་ཡུ་རོབ་རྒྱལ་ཁབ་དེ་ཚོ་ནང་འདྲེན་བྱས་ནས་ཡུ་རོབ་རྒྱལ་ཁབ་དེ་ཚོ་དེ་ལ་བརྟེན་བསྡད་ཡོད་རེད། དེ་བཞིན་གྱི་ཨ་ནི་ད་ལྟ་ར་ཤི་ཡ་ནས་ནང་འདྲེན་བྱས་པའི་གི་ Natural Coal ལབ་ར། ད་རྡོ་སོལ་དེ་རིགས་དེ་བརྒྱ་ཆ་46ཙམ་ཅིག་ཡུ་རོབ་རྒྱལ་ཁབ་ནང་ལ་ནང་འདྲེན་བྱེད་ཀྱི་ཡོད་པ་དང་། དེ་ཙམ་གྱི་ཡུ་རོབ་རྒྱལ་ཁབ་དེ་ཚོ་གི་ད་ར་ཤི་ཡ་གི་ནང་འདྲེན་དེ་ཚོ་རིགས་ལ་བརྟེན་བསྡད་པ་དེ་འདྲ་ཅིག་ཆགས་ཡོད་རེད། དེ་ཡོང་དུས་ཙམ་པ་ཨ་ནི་ཁྱོན་ཡོངས་ནས་བཤད་པ་ཡིན་ན་ཧ་ལས་པ་གི་ཅིག་ཡུ་རོབ་རྒྱལ་ཁབ་དེ་ཚོ་གི་ར་ཤི་ཡ་ནས་ནང་འདྲེན་བྱས་པའི་གི་ད་ལྟ་གི་རྡོ་སྣུམ་དང་རླངས་རྫས་རྡོ་སོལ་དེ་ཚོ་རིགས་ལ་བརྟེན་བསྡད་ཡོད་རེད། ད་དེ་ཡི་ཅིག་ཧོབ་ཏེ་ག་ལེ་འདྲ་ཅིག་བྱས་པ་ཡིན་ན་ཏན་ཏན་ཅིག་ཡུ་རོབ་རྒྱལ་ཁབ་མང་པོ་ནང་ལོགས་ཀྱི་བརྡབ་གསིག་ཆེན་པོ་ཕོག་ཡ་དང་། ཨ་ནི་ཅིག་མི་མང་ལ་དཀའ་ངལ་འཕྲད་ཡ་ཏན་ཏན་ཡོང་གི་ཡོད་རེད་དེ། ད་དེ་ཚོ་ལས་ཀྱི་དེ་ཚོ་ལ་ལྷག་ཙམ་ཨ་ནི་ད་རེས་ཀྱི་དམག་འཁྲུག་དེ་ལ་ངོས་འཛིན་པ་དང་དེ་ཚོ་ལ་ལྷག་ཙམ་ད་ཅིག་ར་ཤི་ཡ་གི་རྒྱལ་སྤྱིའི་ཁྲིམས་འགལ་བྱ་སྤྱོད་ངན་པ་དེ་ལ་ཨ་ནི་ངོས་འཛིན་ཆེ་ཙམ་གནང་ནས། ཨ་ནི་ཁོང་ཚོ་ལ་དེ་ཙམ་གྱི་དཀའ་ངལ་འཕྲད་ཀྱི་ཡོད་ན་ཡོད་པའི་དབང་དུ་བཏང་བ་ཡིན་ན། དེ་འདྲ་ལ་ཁོང་ཚོ་གི་གྲ་སྒྲིག་བྱེད་ཡ་ལ་གདོང་ལེན། དེ་འདྲའི་དཀའ་ངལ་ལ་གདོང་ལེན་བྱེད་ཡ་གྲ་སྒྲིག་ཨང་གསར་གི་ཐོག་ནས། ཨ་ནི་ཕར་ཕྱོགས་དེ་ཏོག་ཙམ་ཉེན་ཁ་ཆེ་བ་དང་། ཨ་ནི་ཕར་ཕྱོགས་དེ་ཁྲིམས་འགལ་གྱི་བྱ་སྤྱོད་སྡུག་པ་ཅིག་ལ་བརྩིས་ནས། ཨ་ནི་ཁོང་ཚོ་གི་ད་རྒྱལ་སྤྱི་གི་ཁྲིམས་ལུགས་དེ་ལ་ཆེ་མཐོང་དང་བརྩི་བཀུར་ཆེན་པོ་གི་ཐོག་ནས། ཨ་ནི་ཡུ་རོབ་ད་རེས་ཀྱི་ཡུ་རོབ་མཐུན་ཚོགས་རྒྱལ་ཁབ་ངོས་ནས་ཀྱི་ད་ཚོགས་མི་ནང་ཁུལ་ལས་གྲོས་འཆར་ཐག་གཅོད་དེ་འདྲ་བྱུང་ཡོད་པ་དང་། ཨ་ནི་བྱུང་ཡོད་པ་དེ་ཨ་ནི་ཕྱི་ཟླ་3པའི་ཚེས་པ་11ལ་ཨ་ནི་ཡུ་རོབ་ལྷན་ཚོགས། European Commission ལ་དེའི་གི་ཨ་ནི་སྲིད་འཛིན་དེ་གི་མ་ཡོངས་སུ་གསར་འགོད་གསལ་བསྒྲགས་འདུག་སེ་ནས་སྤེལ་གནང་གི་ཡོད་རེད། དེ་ཡིན་ཙམ་པ་ཨ་ནི་རྗེས་ཕྱོགས་ལ་ད་དེ་དང་འབྲེལ་བའི་ཐོག་ནས་གསར་འགོད་གསལ་བསྒྲགས་ཟེར་ན་མི་འདུག་གསར་འགྱུར་ཟེར་ན་མི་འདུག་དེ་འདྲའི་རིགས་དེ་ཨ་ནི་འཛམ་གླིང་གི་གསར་འགྱུར་ཆེ་ཁག་ནང་ལ་ཐོན་ཡོང་གི་རེད། དེ་དུས་ཐོན་གྱི་ཨ་ནི་དེ་འདྲ་དང་གནད་དོན་འབྲེལ་བའི་ཐོག་ནས་ཡང་གནད་དོན་གསར་པ་ག་རེ་འགྱུར་བ་ག་རེ་ཡོང་གི་རེད་ཟེར་ཡ་དེ་ང་ཚོ་མཉམ་དུ་བལྟ་བ་ཡིན་ན་ཏན་ཏན་གྱི་ཅིག་ལོག་ཤེས་ཡོང་རྒྱུ་དང་། ཨ་ནི་གོ་རྟོགས་ཆེན་པོ་ཅིག་ཡོང་གི་རེད་བསམ་གྱི་འདུག་དེ་ཡིན། ཐུགས་རྗེ་ཆེ།